ཚོགས་ཁང་དཔེ་རྫིག་པོ་ཆགས་འདུག་བ། བྱས་ན་འདི་ངའི་ཞྭ་མོ་འདི་གང་གི་དེ། ཡང་འགྲོ་ཡང་ཞྭ་མོ་འདི་མ་གོན་ཞིག་མི་འདྲིར་བཅུག་ཡང་འདི། ཨོ་ཧ། ཨོ་ཧ། འདི་ཞུ་གི་ཡིན། འོ་རེད། འོ་ན་འོ་ན་ཕར་ཞུ། འདི་ཆ། ངས་རིན་པོ་ཆེ་འདི་ཕྱག་དབང་ཞུ། ཨོ་ཡ། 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 བཀྲ་ཤིས་བདེ་ལེགས། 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 གྲོགས་པོ་གྲོགས་པོ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ནས་ཐོན་པ་རེད། འདི་བཞག་ཨོ། ག་རེ། ཨ་ལས། ཨོ་ཨོ། ཨ་ལས། ཅིག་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 ས་འདི། འདི། འདུག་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 པར་པར་ཞིག་གོ་རྒྱུ། ཅིག་འདི་ག་ཟེར་མ། གཅིག་གཉིས་གསུམ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་བསྟན་པ་ཉིན་རེ་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་རིང་དུ་འགྲོ་བ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས། སྤྱིར་ཐུབ་བསྟན་ཡུན་རིང་གནས་པ་བོད་ཤར་གྱི་སྤྱན་རས་གཟིགས་དཔལ་མཉམ་མེད་རི་བོ་དགའ་ལྡན་དུ་ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག། འབྲེལ་བ་ཕུལ་ཤོག་འབྲེལ་བ་ཕུལ་ཤོག་ཨོ་ཡ། ད་འདི་ས། དཀོན་མཆོག་ཡིད་བཞིན་ནོར། དངོས་གཞི་དྲིན་ཅན་བླ་མའི། དམ་ཆོས་འདུལ་ཞིང་སྒྲུབ་པའི་ཚུལ་ལས་ནོ། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། ཀུན་གཟིགས་མི་ཤིགས་ཁྱེད་ཀྱི་རང་དོན་གྱི། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། ཕྱི་ཡི་ཀུན་བཟང་ཁྱེད་དང་མཉམ་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡིད་དང་ལང་ཚོ་ཐམས་ཅད་ལ། དམ་ཆོས་འདུལ་ཞིང་སྒྲུབ་པའི་ཚུལ་ལས་ནོ། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། ཀུན་གཟིགས་མི་ཤིགས་ཁྱེད་ཀྱི་རང་དོན་གྱི། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གང་ཞིག་ཞིང་རྣམས་འདི་ཡི་དོན་ལྡན་འགྲོ། དེ་དག་མཉམ་སྦྱོར་རྩེ་མཆོག་ཡི། རྣལ་འབྱོར་ལམ་དང་གྲོལ་ལམ་གྲངས་འཛིན་པ། གནས་གསུམ་དཔའ་བོ་མཁའ་འགྲོ་མཆོག། དམ་ཆོས་འདུལ་ཞིང་སྒྲུབ་པའི་ཚུལ་ལས་ནོ། མགོན་པོ་བསྟན་འཛིན་རྒྱ་མཚོ་ཡི། ཀུན་གཟིགས་མི་ཤིགས་ཁྱེད་ཀྱི་རང་དོན་གྱི། ས་གསུམ་མི་ཤིགས་མི་གཡོ་མི་ནུབ་པ། གཞོམ་གཞིག་ཡོངས་གྲུབ་རྡོ་རྗེ་སྙིང་པོ། རིག་པ་རྒྱ་མཚོ་ཡི། མེ་ཏོག་དེ་ཚོ་རབ་འབྱམས་རྒྱལ་བ་ཀུན་གྱི། གསང་བའི་ཀློང་ཆེན་གྱི། ཕྲིན་ལས་མགོན་པོའི་ནོར་བུ་སྙིང་པོ་ཆེ། ཆེ་མགོན་པོའི་ལས་མགོན་འདི་ལ་ཉོན། མགྲིན་པ་མཉམ་མེད་ཟས་གཙང་སྲས། དེ་སྲས་མཁྱེན་དང་བརྩེ་བའི། འཇམ་པའི་དབྱངས་དང་མི་ཕམ་མགོན། གསོལ་བ་འདེབས་སོ་བྱིན་གྱིས་རློབས། ངག་གི་མཚོ་རྒྱལ་ཐམས་ཅད། འོད་དཔག་མེད་མགོན་མར་མེ་མཛད། སྤྱན་རས་གཟིགས་དབང་རྒྱལ་བ་དྲུག། ཟག་མེད་བདེ་བྱེད་པར་བྱེད། རྒྱལ་བའི་ཡབ་ཆེན་འཇམ་པའི་དབྱངས། སྒྲ་དབྱངས་སོ་སོར་འབྱུང་བ། བྱིན་རླབས་རྡོ་རྗེ་སྤྲིན་བྲལ་ནས། དེ་ཚེ་རྡོ་རྗེ་སེམས་དཔའ་མཆོད། ཡབ་ཆེན་ཡུམ་ཆེན་འཇམ་པའི། གཏན་གྱི་སྐྱབས་ནི་རིན་པོ་ཆེ། དྲི་མེད་སྙིང་གའི་པདྨར་བཞུགས། དཔག་མེད་བདུད་རྩིའི་མཆོད་པ། རང་ལུས་ལྷ་ཡི་ངོ་བོ་ཉིད། རབ་འབྱམས་བདུད་རྩིའི་བསིལ་ཟེར་ཡང་། དེ་ཀུན་མཆོད་པའི་བདེ་བ། ཨེ་མ་ཧོ་རྨད་བྱུང་དགེ་བ་ཚོགས། ཡིད་འོང་ཆུ་ཡི་སྣ་ཚོགས་མེ་ཏོག། རི་བཞིན་དུ་མའི་སྣ་ཚོགས་དྲི་མཆོག་ཚོགས། དངོས་བཤམས་ཡིད་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པར་འབུལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས། འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན། ༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་ཀྱི་པདྨོའི་དྲུང་དུ་སྒོ་གསུམ་དང་བ་ཆེན་པོས་གུས་ཕྱག་ཞུ་རྒྱུ་དང་འབྲེལ། འཇམ་མགོན་རྒྱལ་བའི་རྒྱལ་ཚབ། སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། མཚུངས་མེད་ཤར་པདྨ་ཆོས་ཉིད་རྣམ་གཉིས། སྐྱབས་གནས་མཁན་ལས་ཟུར་རྣམ་པ་ལྷན་རྒྱས་དང་། འཕགས་པའི་དགེ་འདུན་པ་རྣམ་པ་ལྷན་རྒྱས། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་དམངས་གཙོའི་སྐུ་ཚབ་རྣམ་པ་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་རྣམ་པ་ལྷན་རྒྱས་བཅས་དེ་རིང་འདིར་རླབས་ཆེན་པོའི་གི་མཛད་སྒོ། དགའ་ལྡན་རྣམ་པར་རྒྱལ་བའི་གླིང་འདིར་དགའ་ལྡན་ཁྲི་ཐོག་ཁང་དབུ་འབྱེད་ཀྱི་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་དུ་ཕེབས་ནས་ནི་དབུ་འབྱེད་བཀའ་དྲིན་བསྐྱངས་པ་འདི་ལ། ངས་འདིར་གྲ་སྒྲིག་ཞུ་མཁན་ཚང་མའི་ཚབ་ཞུས་ཏེ། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གཉིས་པ་དེ། འཇམ་མགོན་རྒྱལ་བའི་རྒྱལ་ཚབ། སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ། དེ་རིང་གི་རླབས་ཆེན་གྱི་མཛད་སྒོ་འདིའི་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགའ་ལྡན་ཁྲི་ཐོག་ཁང་དབུ་འབྱེད་བཀའ་དྲིན་བསྐྱངས་པར་ཕེབས་པར་ཕེབས་བསུའི་གསུང་བཤད་བཀའ་དྲིན་གནང་རོགས་གནང་ཞུ་ཡ་ཡིན། སྐྱབས་རྗེ་ཁྲི་རིན་པོ་ཆེ། ཡ་ཨེ་ནི་ཤཱཀྱ་རྒྱལ་ཐང་ཡོངས་རྫོགས་ཀྱི་མངའ་བདག་ཨེ་ནི་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་རྒྱལ་བ་དེ་བཞིན་པ་ད་ཚེ་རིང་པ་མཆོག་གི་མཆོག་དང་། མཚུངས་མེད་བྱང་ཆེན་ཤེས་བྱ་ཟེར་རྣམ་པ་གཉིས། ཡང་ཡང་རྡ་ས་ཁག་གི་མཁན་བླ་ཟུར་མི་སེར་བླ་སྤྲུལ། དེ་ནས་གཞུང་ཁག་ན་ད་ཆེ་ཆུང་གཉིས་ལྡན་གྱི་ང་ཚོ་ཁག་ན་ད་གཞུང་ཕོ་བྲང་གཞུང་གི་དེ་ནས་ཀྱི་ལས་བྱེད་པ་ཚང་མ་ནི་ད་ལྟ་འདི་ཁྲི་ཐོག་ཁང་གི་ལ་ཁོ་ཕེབས་པ་དེ་ལ་ཡིན་ད་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དོན་དག་ཡིན་ན་ཡོང་བ་ཡིན་ན་དེ་ཡོད་གང་ཡིན་དེ་ཁྱེད་དུས་ཚོད་ཡང་འདང་གི་ཡོད་མ་རེད་ལ་ཡོང་བ་ཡོད་མ་རེད། དེ་ཡིན་ཙང་ན། དོན་དག་ད་དེ་ད་འདི་མཛད་སྒོ་ནང་ཡང་དོན་དག་དེ་གང་ཡིན་ཟེར་ན། ང་རང་ཚོ་ད་ལྟ་དེ་གང་ཡིན་ན་ལྟ་སྤྱོད་གཙང་མའི་དགེ་དཔལ་མིང་ཅན་ཐུབ་པའི་གྲུབ་ཤེལ་དཀར་ཕྲེང་བ་ཟེར་རྗེ་རིན་པོ་ཆེས་གསུངས་ཡོད་པ། ལྟ་སྤྱོད་གཙང་མའི་དགེ་དཔལ་ཕྲེང་བ་ཡིས་ཐུབ་པའི་གྲུབ་ཤེལ་དཀར་ཕྲེང་བ་པོ། ལུང་བསྟན་ཉིད་ཀྱི་ལོ་ཐང་རྒྱལ་བའི་བསྟན་པ་གསུངས་པ་ནང་བཞིན་ད་དོན་དག་དེ། ཡིན་ན་ང་རང་ཚོ་ཡི་བོད་ཀྱི་ད་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་དགོན་སྡེ་མང་པོ་ཞིག་ཡོད་པ་རེད། དེ་ཡིན་ན་ན་ད་འདི་དགེ་ལུང་གིས་ཟིན་པའི་དགོན་སྡེ་ཆགས་བསྡད་ཡོད་རེད། དགེ་ལུང་གིས་ཟིན་པ་དེ་ལ་དེ་དགོན་སྡེ་ཞིག་ཡོད་དགོན་སྡེ་མང་པོ་ཡོད་རེད་དེ། ལུང་གིས་ཟིན་པ་དེ་དག་དགའ་ལྡན་ཆགས་ཡོད་རེད། ལུང་ག་རེ་ག་རེ་ཡོད་རེད་ཟེར་ན་ད་མང་པོ་ཞུ་དགོས་ཡོད་མ་རེད། འབྲི་དང་ལྡན་གྱི་ས་ས་སུ་དགའ་བཞིན་དགོན་པ་བཏབ་ཟེར། ལོ་ཤས་ཀྱི་སེམས་ཅན་ཡོངས་སུ་ད་དེ་བསྟན་ཡོད་པ་དེ་ཚིག་ཤོག་ཤོག་མང་པོ་ཡོད་པ་རེད། འབྲི་དང་ལྡན་གྱི་ས་ས་སུ་དགོན་པ་གང་དུ་བཏབ་ཚེ་ཕྱག་བཏབ་ཚེ་ཡིན་ན་དེ་འབྲི་གུང་དང་ལྡན་ཟེར་ལུང་པའི་བར་དུ་དེ་ལ་ཡིན་ནི་དགའ་ལྡན་ཞེས་དགོན་པ་བཏགས་ཀྱི་རེད། དེ་མཚན་དེ་ལོ་བཟང་གྲགས་བཟང་ཡོང་དགོས་རེད་ཟེར་ཡ་ཡིན་ད་རྗེ་རིན་པོ་ཆེ་ལུང་བསྟན་ཡོད་པ་རེད། རྗེ་རིན་པོ་ཆེ་སྟོན་དུས་ལུང་གིས་ཟིན་པའི་ལུང་བསྟན་ནང་བཞིན་ད་རྒྱལ་བ་ཐམས་ཅད་མཁྱེན་པ་འདི། རྒྱལ་བ་སྐུ་ཕྲེང་13པ་ད་རྒྱལ་བ་སྐུ་ཕྲེང་14ཕེབས་འདི་14ཕེབས་ཡོད་པ་རེད། རྒྱལ་བ་སྐུ་ཕྲེང་པ་གཉིས་པ་ནས་བཟུང་སྟེ། རྒྱལ་བ་སྐུ་ཕྲེང་ད་ལྟ་སྐུ་ཕྲེང་14པ་དེ་ལ་ད་ལྟ་ཇོ་བོ་དེ་གི་གཞུང་དགའ་ལྡན་ཕོ་བྲང་གི་མཛད་པའི་གཙོ་བོ་གནང་དང་གནང་བཞིན་པ་རེད། གནང་དང་གནང་བཞིན་པ་རེད། དེའི་ནང་ལ་ཡང་དེ་ནི། རྒྱལ་བ་ལྔ་པ་ནས་བཟུང་རྒྱལ་བ་ལྔ་པ་ནས་བཟུང་སྐུ་ཕྲེང་13ཆེན་པོ་བར་དུ་13པ་ཆེན་པོ་བར་དུ་ནི་ཆོས་སྲིད་གཉིས་ལྡན་གྱི་དེ་ནི་གཞུང་དེ་ནི་ད་གཞུང་བཞག་ཡོད་རེད། ད་ལྟ་ད་རྒྱལ་བ་འདིའི་ཐོག་ལ་སྔོན་མ་རྒྱལ་བའི་ལུང་དང་མཐུན་པ་ཅིག་ཡོང་དགོས་པ་རེད། ད་དགའ་ལྡན་ཕོ་བྲང་དེ་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་ད་ཇི་ལྟར་གྱི་ཆོས་སྲིད་གཉིས་ལྡན་ཆགས་ཡོད་རེད། དེ་རྒྱལ་བའི་ལུང་གིས་ཟིན་ཡོད་རེད། དེ་སོང་ཙང་ནང་པ་ཅན་རྒྱལ་བ་ཐམས་ཅད་མཁྱེན་པ་འདི་གིས་ནི་ད། ལོ་ཁ་ཤས་ཀྱི་སྔོན་ལ། ལོ་ཁ་ཤས་ཀྱི་སྔོན་ལ། ཅིག་བོད་ཀྱི་དེ་ནི་དམངས་གཙོ་གི་རིང་ལུགས་གསར་པ་བཟོ་གནང་ནས་རྒྱལ་ཐུབ་བསྟན་རྒྱ་མཚོ་ལ་རྒྱལ་ཐུབ་བསྟན་རྒྱ་མཚོ་ལ་བཟུང་དགོངས་པ་ཡོད་པ་རེད། རྒྱལ་ཐུབ་བསྟན་རྒྱ་མཚོ་ལ་བཟུང་སྟེ་བོད་དམངས་གཙོ་བཟོ་ཡ་གི་དེ་ཐུགས་ཡོད་པ་ནང་བཞིན་རྒྱལ་བ་ཐམས་ཅད་མཁྱེན་པ་འདི་གིས་དེ་ནི་དམངས་གཙོ་གི་ཁྲིམས་ལུགས་ཡང་དག་པ། ཁྲིམས་ལུགས་རྩ་ཁྲིམས་གསར་པ་བཟོ་བ་གནང་། དེ་ནས་བཟོ་བ་དང་བཟོ་བ་དང་མ་ཟད་ཨེ་ནི་ད་དམངས་གཙོ་མི་ཡང་ལ་ཚིག་སྤྲད་ནས་ད་རྒྱལ་བ་ཐམས་ཅད་མཁྱེན་པ་གིས་དེ་ནི་དཔེར་ན་ད་ག་ཚོད་ཡིན། གཙོ་བོ་དེ་ནི་ཆོས་ཀྱི་བྱ་བ་གཙོ་གནང་བ་མ་གཏོགས་སྲིད་དོན་གྱི་ཆ་ལ་མཚམས་བཞག་པ་གནང་ནས་ད་དེ་གནང་ཡ་དེ་ཨེ་ནི་ཕལ་ཆེར་དེ་གནང་ནས་ད་ཕལ་ཆེར་རྒྱལ་སྤྱི་ཐོབ་ཡོད་རེད། ད་ལྟ་དགུང་ལོ་80ཕེབས་ཡོད་རེད་དེ། ཡང་དགུང་ལོ་97 96 བར་དུ་100བར་དུ་ཕལ་ཆེར་ནི་ཅིག་ཕྱག་ལས་གནང་གི་རེད་ཟེར། གནང་ཐུབ་ཀྱི་རེད་ཟེར་བཀའ་གནང་ཡོད་རེད། དེ་ཡིན་ཙང་དེ་དང་མཐུན་པ་ད་དེ་རིང་འདི་མི་ང་དང་ཁྲི་ཐོག་ཁང་གི་ཨེ་ནི་མཛད་སྒོ་དེ་བཞག་འགྲོ་བ་རེད། ད་དེ་ཡན་ཞུ་དགོས་པ་ཡོད་མ་རེད། ཚང་མ་ལོ་གི་ང་ཚོ་གི་རྒྱལ་བ་ཐམས་ཅད་མཁྱེན་པ་ཡོད་དགོངས་པ་ནང་བཞིན་དེ་ང་རང་ཚོ་ད་ཚུལ་མིན་ཤེས་བྱ་གི་ཟེར་ན་མ་ངེས་སྤང་བྱ་ནི་ད་ང་དགེ་འདུན་པ་དེ་ཚོ་གི་ཨེ་ནི་ཅིག་ཆོས་འཆད་ཉན་ལྷག་པར་སློབ་གཉེར། གཙོ་བོ་ད་ང་ལ་ཆོས་ཀྱི་བྱ་བ་གནང་ཡ་དེ་རེད། ཆོས་ཀྱི་བྱ་བ་གནང་ཡ་དེ་རེད། གང་ག་ལོག་གི་ད་མ་ཅིག་ཐུགས་སུ་གཟབ་པོ་གནང་དགོས་ཡ་ཅེ། གཞན་ཞུ་ཡ་སྐྱེ་མི་དུས་ཚོད་འདང་རྒྱུ་ས་མ་རེད། དུས་ཆེ་ཆུང་གི་ཡིན། འདི་ལ་འབྲེལ་བ་ཡོང་མི་ཐུབ། དངོས་གནས་རང་ཨོ། ཚད་ལྡན་གྱི་ད་འདི་ང་ཚོ་ཁྲི་པ་ཆགས་ཞུ་ཡོད་རེད། རིན་པོ་ཆེ་འདི་ཕེབས་བྱས་ཨེ་ག་ན་རིན་པོ་ཆེ་གིས་ཨེ་ནི་དབུ་མཛད་པའི་ད་ང་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས། ཨེ་ནི་ལྷག་པར་དུ་ཡ་ད་ང་ཚོ་བཙན་བྱོལ་བ་བྱས་ནས་ད་ལོ་56མཚམས་ལ་སླེབས་ཀྱི་ཡོད་རེད། དུས་ཡུན་འདིའི་རིང་ལ་ཡ་ཐོག་མ་སྦག་ས་ནས་བཟུང་བ་ཅིག་ཨེ་ནི་ཆོལ་ཁ་ཁག་ཅིག་གཞིས་ཆགས་ཚོའི་ནང་ཚུགས་ནས་དཀའ་ངལ་མང་པོ་ཅིག་བརྒྱུད་བྱས། ཨེ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་འཇམ་མགོན་བླ་མའི་ནི་བསྟན་པ། བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ། ད་གང་ལྟར་ཅིག་ད་གནང་མཁན་གྱི་ད་ཨེ་ད་ཁྱེད་རང་ཚོ་ད་ག་ཞུགས་རེད། མི་མཁན་ཟུར་ད་ བགྲེས་སོང་རྣམ་པ་ཚོ་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ཁོ་མི་རབས་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ལས་འགན་འདི་མུ་མཐུད་ནས་ང་ཚོ་བོད་སྤྱི་བོ་གནམ་བསྟན་གྱི་སོ་སོའི་ཆོས་དང་རིག་གཞུང་གི་ད་མུ་མཐུད་ནས་འཛིན་སྐྱོང་བྱེད་ཡག་གི་ལས་འགན་ཡོད་རེད་ལ། ལས་འགན་ཡོད་པ་ནང་བཞིན་ཚང་མས་ཧུར་ཐག་པ་ཐག་བྱས་བྱས་ད་འདུག་མི་རབས་རྒན་པ་རྫོགས་འགྲོ་གི་འདུག་བ། ད་མི་རབས་གཞོན་པ་ཡར་འདུག་མཐུད་ནས་ཅིག་ཚང་མས་ཧུར་ཐག་པ་ཐག་འདུག་གནང་བྱས་རེད། ཨེ་འདིར་བསྡད་ཀྱང་འདུས་བསྡད་པ་ཚང་མ་ལོག་རེད་ཡ། ཨེ་ད་ད་ལྟ་བར་དུ་དཀའ་ལས་བརྒྱབ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། གཙོ་ཆེན་ཁྲི་རིན་པོ་ཆེ་ད་དགུང་ལོ་འདི་གར་ཕེབས་པའི་བར་དུ་ཧུར་ཐག་པ་ཐག་གནང་སོང་ཐུགས་རྗེ་ཆེ་ཞུ་གི་ཡིན། ཆོས་རྗེ་རྣམ་པ་ཡིན་ཆ་བཞག་ནས་དེ་དེ་བཞིན་ཧུར་ཐག་པ་ཐག་གནང་བ་རེད་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་རང་ཚོ་ཅིག་ལས་ཀ་གང་དང་གང་ཡིན་ནའི་ཁོ་ཅིག་སྒྲིག་འཛུགས་རུ་བྱུང་དེ་གལ་ཆེན་པོ་ཆགས་ཀྱི་འདུག་ག་མ་གཞི་གྲྭ་ས་གྲྭ་ཚང་ཁམས་ཚན་མི་ཚན་ཚུན་ཆད་ཀྱི་སྒྲིག་འཛུགས་ཅིག་ཡོད་ཡོད་རེད། དེ་ཡིན་ནའི་ཁོ་སྤྱི་རུ་དེ་དགེ་ལུགས་སྤྱི་ལ་ཕ་གིར་ཁྱབ་པའི་སྒྲིག་འཛུགས་ཅིག་ཡིན་རྒྱུ་ད། ཁྲི་རིན་པོ་ཆེ་དང་ཆོས་རྗེ་རྣམ་པ་གཉིས་བྱས་ནས་ཡིན་པའི་སྐད་ཆ་རེད་དེ། ཁྲི་རིན་པོ་ཆེ་ཕར་ཚུར་ཕེབས་དུས་ཙ་ནས་ད་ཧ་ལམ་ཅིག་གདན་ས་གཡས་གཡོན་ཕར་ཚུར་ཕེབས་དུས་ཙ་ནས་གདན་གནས་ཚང་གཡར་བྱས་ཕེབས་དགོས་སོགས་ཅིག་ཆགས་འགྲོ་གི་ཡོད་རེད། ད་ག་ད་དེ་དེ་སྔ་བོད་ལ་ཡིན་ནའི་ཁྲི་ཐོག་ཁང་ཟེར་ཅིག་མི་རྗེ་རིན་པོ་ཆེ་གི་ད་གཟིམ་ཁང་ཟེར་ཅིག་མིན་འགྲོ་དེ་འདུག་ཟེར་ཡོད་རེད། ད་ང་ཚོ་དེ་རྒྱ་གར་ལ་ད་གདན་ས་གསུམ་བྱས་ཨ་ནི་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་ཅིག་གང་ལྟར་རིས་མེད་ཀྱི་ཆོས་སྒར་དུ་ཅིག་དངོས་གནས་བོད་སྐད་ད་ཅིག་རིམ་པས་རིམ་པས་རིམ་པས་ཀྱི་པའི་རྟེན་གཞི་རུ་པའི་བརྟན་པོ་ཚུགས་བྱས་གྲྭ་ཡི་རྒྱས་ཐག་ཆོད་བྱས་ཡོད་རེད། ད་ཕྱི་པའི་ཅིག་ལས་ཁུངས་བཟོ་རུ་ཅིག་དེ་འདྲ་ཅིག་མེད་པ་ཡིན་དུས་ཙ་ནས་དེ་འདྲ་ཞིག་ཡོད་ན་ཡག་པོ་མེད་འགྲོ་ཟེར་ནས་ད་ལོ་རྗེས་ཅིག་ནས་ད་འདུག་བྱས་ངའི་བསམ་འཆར་རེ་འདུན་བཟོ་འདུག་ཞུས་པ་རེད། ད་དེ་བོད་སྐད་ད་འཛུགས་སྐྲུན་རུ་གནང་བྱས། ད་རེས་ཁ་སང་འགོ་སྟོད་འདི་སྐད་ཆ་གང་ཡོད་མ་རེད། ང་མ་དེ་ད་ཡོང་ཡག་གི་སྐབས་མཚམས་རུ་བྱས་ད་བདུན་ཕྲག་གཅིག་རེ་གོང་ལ་ཡིན་པ་ཡོད། ཨ་ནི་ཁྱེད་ཚོ་ཡར་ལན་རུ་འཇོག་བྱས་དེ་ནི་ལོ་རྗེས་མ་ལོ་ནང་འཁེལ་ཤག་ཨ་ནི་ལོ་ད་གའི་ནང་ལོགས་ཅིག་ཨ་ནི་སྒོ་འབྱེད་བྱེད་ཐུབ་ན་ཡག་པོ་ཡོང་ཨ་ཟེར་ནས་ཨ་ནི་ཡར་ལན་འབྱོར་རེད། ཨེ་ན། ཆོས་རྒྱལ་ལ་མི་དགེ། ཧུན་སུར་རྒྱུད་སྨད་ལ་མི་དགེ། ད། བྱ་བ་བྱས་ནས་གསུང་ཆོས་བྱས་དེའི་རིགས་ཀྱི་བང་རུ་ཚིགས་སུ་བྲིས་བཞག་རེད། ཨ་ནི་ཡིན་ནའི་ད་འདི་གལ་ཆེ་དོན་ཆེ་ཆགས་པ་ཡིན་དུས་ཙ་ནས་ཨེ་ད། གནམ་གྲུའི་ཐོག་ལ་ཡང་བསྡད་ཚུགས་ཡོང་། ཨེ་འདི་ངས་ལ་དགོངས་གཞི་ཞུ་ཡ་དེ་ཡིན་ཏེ་རྟེན་འབྲེལ་མཛད་སྒོ་དེ་ཡིན་བྱས། ཨེ་དེ་ནས་ཕར་རྒྱུད་སྨད་ལ་དོ་དགོང་ཕར་ཁྲི་གྲུབ་ཀྱི་འབྱོར་བྱས་ཤིང་ཨ་ད་འདུག་ཟེར་ནས་གློ་བུར་དུ་གཏན་འཁེལ་བ་རེད། དེ་དང་། ང་ཚོ་59འི་སྤྱི་ཟླ་3པའི་ཚེས་པ་17དགོང་དག་བོད་ཡིན་དུས་ཙ་ནས་གློ་བུར་གཏན་འཁེལ་ནས་བོད་ཡོང་བ་ཡིན། བྱས་ཏེ་ད་ག་ད། ད་ལྟ་ད་རེས་དེའི་སྐབས་སུ་གློ་བུར་ལས་སྦྱོར་སོགས་བྱས་བྱས། ད་ག་ད་བི་དེ་གྲ་འགྲིག་པོ་ཡག་པོ་ཞེ་དྲག་འདུག་ད་ཨ་ད་གྲ་འགྲིག་ལོས་དང་ཚགས་ཚུད་ལོས་ག་འདྲ་ཞིག་མིན་ལྟ་ཡག་གཅིག་དེ་ཉིན་གུང་གསོལ་ཚིགས་གང་ལྟ་དགོས་ཡོད། བྱས་བྱས། ད་ག་ད་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི། སྒོ་འབྱེད་རྟེན་འབྲེལ་ཐོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་གཙོ་བོ་གཙོ་བོ། ད་གིན་ཡང་ད་སྨོན་ལམ་རྒྱབ་པ་ནང་བཞིན་སྤྱིར་ཐུབ་བསྟན་ཡུན་རིང་གནས་པ་དང་བོད་ཞྭ་སེར་སྤྱོད་པའི་ཕྱོགས་ངོས་དཔལ་ཉི་མའི་རི་བོ་དགེ་ལྡན་པའི་ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག་གསུངས་པ་ནང་བཞིན་གྱི། ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ། ད་འདིའི་ད་བསྟན་པའི་ངོས་ནས་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན། ཨ་ནི་སྡེ་སྣོད་གསུམ་གྱི་འཆད་ཉན། འོ་ད་འདི་ཡི་འདི་ད་གཙོ་བོ་རུ་འཛིན་མཁན་གཅིག་འདི་ད་ད་ལྟ་དགེ་ལུགས་པ་ཆགས་བསྡད་ཀྱི་འདུག་སྤྱིར་མི་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་སྔ་འགྱུར་རྙིང་མ་རྩ་བའི་འབྱུང་ཁུངས་འདི་རེད། ཨ་ནི་གསར་མའི་ནང་ནས་བཀའ་བརྒྱུད་ས་སྐྱ། ད་བཀའ་གདམས་དེ་ཟུར་དུ་གས་མེད་པར་ད་བཀའ་གདམས་གསར་མ་རང་ཆགས་མ་གཏོགས་ཨེ་དེ་མིན་གྱི་དེ་ད་ཇོ་ནང་ད་བཅས་པ་ཅིག་ཚང་མ་ལོག་གི་ཅིག་དངོས་གནས་དྲང་གནས་ཀྱི་སྤྱི་བརྒྱུད་ཀྱི་ད་བསྟན་པ་ཡ་ཞབས་འདེགས་ཕྱོགས་ག་ས་ག་ལ་ད་ གྲུབ་བྱས་ཞེ་དྲག་ཡག་པོ་རེད། ད་འདི་འདྲའི་ཡིན་ནའི་ད་ཅིག་གཞུང་ཆེན་གྱི་འཆད་ཉན་ཅིག་གཞུང་གི་མ་ཅིག་ད་བཤད་པ་མ་ཅིག་རྐྱང་རྐྱང་མ་ཡིན་པར་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་ཚིག་རེ་རེ་ནས་འགྲེལ་བཤད་རྒྱབ། ཨ་ནི་འདིའི་དེ་ཆོས་རའི་ནང་ལ་ཡ། ཨ་ནི་རྩོད་པ་རྩོད་ནས་སྒྲོ་འདོགས་བཅད་བྱས། ད་འདུག་བྱས་ནས་དེའི་ལོ་བཅུ་གྲངས་མ་ཡིན་པ་ཧ་ལམ་ད་ཉུང་ཤོས་ལ་ཡ་ལོ་20་ལྷག་སློབ་སྦྱོང་བྱས། དེ་སྔ་བོད་ལ་ཡིན་ན་ནི་ལོ་ཧ་ལམ་30། ཨ་ནི་དེ་འདྲ་ཡིན་ན་ད་སློབ་གཉེར་གནང་བྱས་ཡོང་བསྡད་ཀྱི་ཡོད་རེད། ད་འོ་དེ་འདྲས་ཀྱི་སློབ་གཉེར་གཏིང་ཕྱིན་པ་དེ་ཕལ་ཆེར་ད་རི་བོ་དགེ་ལྡན་པ་ད་དྲག་ཤོས་སུ་ཆགས་ཀྱི་ཤག་ད་ང་ཚོ་བཙན་བྱོལ་ཡོད་པའི་སྐོར་ཡིན་ནའི་ཕལ་ཆེར་ད་རི་བོ་དགེ་ལྡན་པའི་ད་བཤད་གྲྭ་དེ་ཡིན་དེ་ད་ཕལ་ཆེར་བཤད་པ་དེ་ཡིན་དེ་ད་ཕལ་ཆེར་ཡག་ཤོས་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་འདིའི་ཁྲི་ཐོག་ཁང་དེ་འདྲ་ཞིག་བྱས་བྱས་ད་ད་དུང་མུ་མཐུད་ནས། ད་འདི་ཉིད་ངས་ཞུ་ཡ་དེ་རེད། ད་ང་ལོ་ད་81་སྒང་ལ་སླེབས་བསྡད་ཀྱི་ཡོད་རེད། ད་ཡུན་རིང་པོ་འཚོ་ཟེར་དེ་ཁག་པོ་རེད། རྩ་བའི་ང་ཚོ་བོད་ཀྱི་གནས་ཚུལ་དེ་ད་ལོ་50་ང་གྲངས་ལོ་56་ཙམ་ཕྱིན་པ་རེད། རྩ་བའི་དུས་ལོག་བྱུང་ནས་ད་ལོ་ཧ་ལམ་60་ཙམ་ཕྱིན་པ་རེད། རང་རང་དཀའ་ངལ་མང་པོ་ཅིག་ད་འདུག་བརྒྱུད་བྱས། ང་ཚོའི་མི་རབས་འདི་ཅིག་གཉན་འཕྲང་གི་ད་བོད་མི་རིགས་རིག་གཞུང་དང་བཅས་པ་ཆག་འཇིག་གི་མཚམས་ལ་སླེབས་པའི་གཉན་འཕྲང་གི་དུས་ཚོད་ཅིག་ཆགས་བསྡད་པ་རེད། ད་ང་ཚོ་དེ་སྔ་རྒྱ་གར་སླེབས་དུས་སླེབས་འགྲོ་དེ་ད་ཅིག་ཕུགས་རྒྱང་རིང་པོ་ཅིག་བསམ་བཏང་ནས་གཞིས་ཆགས་ཁག་དེ་དེ་ཚུགས་པ་རེད། ད་ཁོ་ད་ཨ་མདའ་ཅིག་ལོ་56་ད་འགྲོ་བསྡད་ཡ་དེའི་རིང་ལ་ད་ང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་རྩ་བ་ཅིག་ཚུགས་བསྡད་ཡོད་རེད། བྱས་ཙང་ཀ་ད་ག་ནང་བཞིན་བྱས་ནས་ཨ་མདའ་ཅིག་བསྟན་པ་སྤྱི་སྒོས་ཀྱི་བསྟན་པ་མུ་མཐུད་ནས་ད་བོད་ཀྱི་ཅིག་འཛིན་སྐྱོང་སྤེལ་གསུམ་བྱ་ཡ་ལ་ཡ་ཁོ་ང་ཚོ་ཡུན་རིང་པོའི་ཅིག་བསམ་བློ་ཞིག་བཏང་ནས། ཨ་ནི་དུས་ཚོད་བཟང་པོ་ཅིག་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་དུས་ཚོད་ཅིག་བྱུང་ན་ནི་ཁོ་ལས་སླ་པོ་ཞེ་དྲག་རེད། ཅིག་ལམ་སང་ལམ་སང་དཔེར་ན་མ་བྱུང་བ་དབང་དུ་བཏང་པ་ཡིན་ན་ཡང་ད་ལྟ་ང་ཚོ་དེ་རྩ་བ་རུ་ཅིག་ཚུགས་ནས་ཡོད་བསྡད་པ་དེ་ད་དུང་ག་འདྲ་ཞིག་ཡར་རྒྱས་གཏོང་ཡག་འདུག་པ་ཅིག་བསམ་བློ་བཏང་དགོས་ཡག་གལ་ཆེན་པོ་རེད། ད་དེ་ཁྲི་ཐོག་ཁང་དུ་བརྒྱབ་ནས་དེ་འདྲ་ཅིག་རྟེན་གཞི་རུ་ཅིག་བཙུགས་ནས་ད་རིམ་པས་ཀྱི་སྒྲིག་འཛུགས་རུ་ཅིག་ག་འདྲ་ཞིག་ཡག་ལ་ཚགས་ཚུད་པ་ཅིག་ཡོང་ཡག་ག་རེ་འདུག་ག་དེའི་དེ་ངེས་པར་དུ་བསམ་བློ་བཏང་དགོས་ཀྱི། ཨ་ད་གཞུང་ཆེན་གྱི་སློབ་གཉེར་དེའི་དེ་ཨ་ད་ཧ་ལས་པའི་སྤུས་དག་པོ་ཡོད་རེད། ད་ཅིག་ད་དུང་དེའི་སྒང་ལ་ད་དཔེར་ན་བར་སྐབས་ཚན་རིག་བསླབ་ཡག་ཅིག་ང་ཚོ་འགོ་ཚུགས་བྱས་རེད། ད་དུང་ང་ཚོ་ད་ཡར་རྒྱས་གཏོང་ཡག་ལ་ག་རེ་འདུག་ག་དེར་སྐྱེས་ས་དཔེར་ན་ཉེ་ཆར་ཆ་བཞག་ནས་ང་དེ་རྒྱ་གར་གྱི་སློབ་གྲྭ་ཆེན་མོ་དེ་འདྲ་མང་པོ་ལ་ཡ། ཅིག་ང་སྐད་བཏང་ནས་ཡོང་གི་འདུག་ཨ་ནི་ངས་འདི་བཤད་བསྡད་ཀྱི་ད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་ང་ཚོ་བོད་གང་ལྟར་ཨ་འདྲ་པོ་ཚོ་ཅིག་ང་ཚོ་ཞིག་བཤད་བསྡད་ཡ་དུས་ཚོད་རྒྱ་གར་གྱི་རིག་གཞུང་ཆགས་བསྡད་ཡོད་རེད། ང་ཚོ་རྒྱ་གར་ནས་བསླབས་པ་རེད། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ཨ་ནི་གངས་ཅན་གྱི་ཡུལ་འདི་གངས་ཡོད་པ་བྱས་བྱས། གངས་ཀྱི་རང་བཞིན་ཁ་དོག་དཀར་པོ་བྱས། འོད་འཚེར་བ་ཞིག་རེད་དེ། རྒྱ་གར་ནས་ཨ་ནི་ཁ་སོར་བུ་གའི་རྒྱ་གར་འཕགས་པའི་ཡུལ་ད་གང་ལྟར་བཅོམ་ལྡན་འདས་ཨ་ནི་ད་ག་ནང་བཞིན་གྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བྱས་པའི་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཀྱི་འོད་སྣང་དེ་བོད་ལ་མ་སླེབས་བར་དུ་བོད་ནག་ཁུང་ཅིག་བསྡད་དེ་ཡོད་རེད། ཨ་ནི་རྒྱ་གར་གྱི་དངོས་གནས་དྲང་གནས་ཀྱི་ད་རྣམ་དཔྱོད་ཀྱི་འོད་སྣང་དེ་བོད་ལ་ཡ་སླེབས་པའི་རྗེས་ལ་ཨ་ནི་གངས་ལྡན་གྱི་ཡུལ་འདི་དཀར་ལ་ཨ་ནི་བའི་དགའ་སོ་འཚེར་བ་འདི་ཞིག་བྱུང་བ་རེད་ཟེར་ནས་རྗེ་རིན་པོ་ཆེས་གསུངས་འདི་ཨ་ཅོ། དབུ་མ་རྒྱན་གྱི་ཟིན་བྲིས་རེད་ག་རེ་རེད། བསླབ་དེབ་ཀྱི་ཟིན་བྲིས་རེད་ག་ཅི་ན་འདི་ཞིག་ཡོད་རེད། འདི་ཞིག་ཡོད་རེད། ཅི་ན་འདི་འདྲ་ཡིན་དུས་ད་ནི་འདི་དངོས་གནས་རེད་ཤག་ཅང་ངས་འདི་བཤད་དེ་ཡག་རེད་དོ། ང་ཚོས་ཅིག་ཁ་བདེ་བའི་བཟོ་འདྲ་བྱས་ཅིག་བཤད་བསྡད་ཡ་དེ། ཁྱེད་རང་ཚོ་རྒྱ་གར་ནས་ང་ཚོ་བསླབ་ཞུ་ཤག་རེད། ད་འདི་ཕ་མེས་ཀྱི་འདི་རྒྱ་གར་གྱི་རིག་གཞུང་འདི་དེ་རིང་ཁ་སང་དུས་རབས་21་པའི་ནང་ལོགས་ལ་ཡ་ མི་ལ་ཕན་ཐོགས་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་འདུག་གཙོ་བོ་སེམས་ཁམས་རིག་པའི་སྐོར་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་རྒྱ་གར་གྲོགས་པོ་ཚོས་སོ་སོའི་ལོ་སྟོང་ཕྲག་གི་རིང་གི་ཕ་མེས་ཀྱི་ཨ་ནི་ག་སོགས་རེད་ཕ་གི་གང་ལྟར་པའི་ཤེས་ཡོན་འདི་དེ་རིང་ཁ་སང་དུས་ཚོད་ལ་ཡ་དགོས་མཁོ་ཡོད་བསྡད་པ་ཅིག་པ་ཡིན་དུས་ཙང་ནས་དེ་ཡང་བསྐྱར་གསོ་བྱ་ཡ་དེ་གལ་ཆེན་པོ་འདུག་ཟེར་ནས་འདུག་བཤད་བསྡད་ཡོད། དེ་དོ་སྣང་ཞེ་དྲག་བྱེད་ཀྱི། ད་ད་ནི་ཉེ་ཆར་རང་སྦེང་ལོར་ལ་ཡ་ཉི་མ་གསུམ་དེ་རིང་ལ་དེ་བ་གི་སྐད་བཤད་ས་འདྲ་ཁ་ཁ་ཤས་ཤིག་འདུག་བྱུང་། དོ་སྣང་ཞེ་པོ་བྱེད་འདུག་ད་དེ་འདྲ་ཡིན་དུས་ཙང་ནས་ཡང་བསམ་བློའི་ཟུར་གཅིག་ལ་ཡ་ཨོ་ད་ང་ཚོའི་ཅིག་གདན་ས་ནང་ལ་ཚང་མས་མི་སློབ་དགོས་ཡ་གལ་ཡོད་མ་རེད། ཡང་ཅིག་གི་སྡེ་ཚན་རུ་ཆུང་ཆུང་ཅིག་གིས་ཨེ་ནི་ཧིན་དི་བསླབ་ཡག་ཅིག་འཛིན་གྲྭ་རང་ཚོགས་བྱས། ལོ་གཅིག་བཞག་ད་ང་ཚོ་ཆོས་དོན་ལས་ཁུངས་ལ་རེ་འདུན་རུ་བྱས་བྱས་ཧིན་དི་བསླབ་ཡག་ཅིག་གི་དེ་ཚོ་གྲ་སྒྲིག་བྱས་པ་རེད། ཕྲན་བུ་ཅིག་བསླབ་ཡོད་རེད། དེ་ཚོ་ག་ཚོད་ཡོད་རེད། ཧིན་དི་སློབ་སྦྱོང་བྱེད་མཁན་ཆོས་དོན་ལས་ཁུངས་ནས་གྲ་སྒྲིག་བྱས་འདི་མི་ག་ཚོད་ཡོད་རེད། ག་རེ། ག་རེད་པས། ཅིག་སློབ་སྦྱོང་བྱ་བྱུང་བར་ད་གཞུག་གུ། ཁོ་འདི་བྱས་འདི་མིན་འདི་སྐད་ད་མ་བྱུང་བར་ཁོ། གཞུག་གུ་རྒྱལ་ཅིག་ཞེ་དྲག་སྐད་མ་བྱུང་བར་ལ། སྐབས་དེ་དེ་ང་བཙུགས་དགོས་ཡག་རྒྱུ་མཚན་དེ། དེ་དུས་ང་དེ་ཨོ་རི་ས་ལ་ང་ཚོ་བོད་པའི་གཞིས་ཆགས་ལ་ཅིག་ཕྱིན། དེ་ནས་མ། ཨེ་ནི། ཨོ་རི་སའི་རྒྱལ་ས་བྷུ་པི་ནི་ཤོར་ལ་མི་སྒེར་ཅིག་སླེབས། མི་སྒེར་ཡང་ཚོགས་འདུ་ཅིག་ཚོགས་བྱས། ཨོ་དེའི་ས་ལ་ཡ། ཨོ་ད་ཅིག་ནང་ཆོས་ལ་དོ་སྣང་ཞེ་པོ་ཅིག་བྱེད་བསྡད་མཁན་ཅིག་དེ་འདྲ་ཅིག་ང་ཚོར་བ་བྱུང་། དེ་ནས་ཤར་རྒྱག་བྷུ་པི་ནི་ཤོར་ནས་ཤར་རྒྱག་མི་སྒེར་ཨེ་ནི། གུ་ཇི་ར་ཏུ་རེད། གུ་ཇི་ར་ཏུ་ས་ཅིག་ལ་ཡ་མི་སྒེར་མར་ཕྱིན་བྱས། མི་སྒེར་ཡང་དེ་དུས་ཨ་ད་ད་སྲིད་བློན་མི་སྒེར་ཨེ་ནི་ཅིཕ་མི་ནི་སི་ཊར་རེད། ཁོ་རང་གིས་དེ་ཁུར་ཞེ་པོ་ཅིག་བླངས་བྱས། མི་སྒེར་ཁོང་ཚོའི་ས་ཁུལ་ཅིག་ལ་ཡ་ཨེ་ནི་སྔོན་ད་ནང་པའི་ཅིག་ག་ཚོད་གི་དགོན་པ་དེ་འདྲ་ཡོད་བསྡད་པའི་དགོན་ཤུལ་ཅིག་ཡ་རྙེད་བྱས། ཨོ་དེ་དོ་སྣང་རོགས་ཞེ་དྲག་བྱས་བྱུང་སོང་། ས་དེ་འདྲ་ཡིན་དུས་ཙང་ནས་ང་དེ་ཨ་ནི་དེའི་གཞུག་གུ་དྷ་རམ་ས་ལ་ཡར་སླེབས་ནས་ཨོ་ད་ཅིག་རྒྱ་གར་གྱི་ཡུལ་པའི་ནང་ལོགས་ནས་ཅིག་ནང་ཆོས་ཐོག་ལ་དོ་སྣང་བྱེད་མཁན་ཏོག་ཙམ་ཡོང་ས་རེད། ད་ཆོས་ཉམས་ལེན་བྱས་ནས་ངས་ག་ཡིན་ན་མིན་ནས་ཅིག་ཤེས་ཡོན་གྱི་ད་སྡེ་ཚན་རུ་ཅིག་བརྩིས་བྱས་སློབ་སྦྱོང་བྱེད་ཡ་དེ་འདྲ་ཏོག་ཙམ་མེད་ངས་བསམ་ནས་རེ་བ་རུ་བྱུང་བྱས། འོ་ད་དེ་དུས་ཨ་ད་ཅིག་ཧིན་དི་ལབ་ཡ་ཅིག་གྲ་སྒྲིག་བྱེད་དགོས་ཀྱི་བྱས་ནས་འོ་ད་འདུག་ཆོས་དོན་ལ་ངས་རེ་འདུན་བྱས་ཏེ་འདུག་ཟེར། ད་འོ་ད་ནི་ཉེ་བའི་ཆར་ལ་ཆ་བཞག་ནས་ད་གཞོན་སྐྱེས་ནང་ལ་ཅིག་གནའ་རབས་ཀྱི་རྒྱ་གར་གྱི་རིག་གཞུང་ཐོག་ལ་ཡ་ཨེ་ནི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་དེ་འདྲས་ཀྱི་ད་ཐོག་ལ་ཡ་དོ་སྣང་བྱེད་མཁན་ད་ཤུགས་ཆེར་ཆེར་འགྲོ་གི་ཡོད་པའི་བཟོ་ཞིག་འདུག་ད་ངས་ཡིན་དེ་བསམ་པ་རྣམ་དག་ཡིན། ཉེ་ཆར་ལ་སྦེང་ལོར་ལ་ཡ་ཁ་ཁ་ཤས་ལ་སྐད་ཆ་བྱུང་ལ་དེ་དུས་ངས་ལབ་རྒྱུ་བྱུང་། འཛམ་བུ་གླིང་གི་འཕྲུལ་ཆས་ཡར་རྒྱས་དང་ཚན་རིག་ཡར་རྒྱས་ཀྱི་ཐོག་ནས་ཅིག་ཕྱིའི་དངོས་པོའི་མཐུན་རྐྱེན་ཡར་རྒྱས་འགྲོ་ཡ་ད་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡིན་ནའི་འགྲོ་བསྡད་ཀྱི་རེད། ཡིན་ནའི་ནང་བསམ་བློའི་ཞི་བདེ་སྒྲུབ་ཡག་གི་ཆ་རྐྱེན་རུ་དེ་ང་ད་འདང་གི་མི་འདུག་ག་དེ་ལ་ཡང་ད་རྒྱ་གར་འཕགས་པའི་ཡུལ་གྱི་ལོ་2000 3000་ཙམ་གྱི་ད་གང་ལྟར་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཅིག་བསམ་བློའི་འགྲོ་སྟངས་སྐོར་གྱི་ཅིག་གི་ད་ག་ཚོད་ཤེས་ཡོན་བཟོ་བ་དེ་འདྲ་ཞིག་ཡོད་བསྡད་པ་ད་དེ་ད་ཕར་གསབ་བྱས། ཕྱི་དངོས་པོ་ཡར་རྒྱས་ཀྱི་རྩ་བ་རུ་ད་ཚན་རིག་དང་དེའི་འཕྲུལ་ཆས་དེའི་དེ་རེད། ཡིན་དེ་ཡར་རྒྱས་ཡོད་དོ། དེ་མཉམ་དུ་ལ་ཡ་གནའ་རབས་ནས་མར་རྒྱ་གར་ལ་ཡོད་བསྡད་པའི་ཨ་ནི་ཅིག་གི་ལྟ་གྲུབ་སེམས་ཁམས་རིག་པ་དེ་ཚོའི་སྐོར་དེ་དེའི་སྒང་ལ་སྣོན་པ་བརྒྱབ་བྱས་འདུག་ཟེར་ནས་ཟུང་འབྲེལ་བྱེད་ཐུབ་པ་བྱུང་ན། ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོང་གི་རེད་ད་ཟེར་ནས། དེ་ངས་བཤད་དེ། ད་དེ་མི་ལ་འདུག་བཤད་དུས་ཙང་ནས་ཨ་ནི་རྒྱ་གར་དེ་འདྲ་དེ་ད་དགེ་རྒན་དེ་འདྲ་དགོས་ཡོད་ཟེར་ལབ་པ་ཡིན་ན་ང་ཚོ་མི་གཏོང་ཡ་ཡོད་མ་རེད། མི་དཔེ་ཆ་བལྟས་ནས་ཡོད་མཁན་དེའི་དེ་གི་སྐད་ཡིག་ཐོག་ནས་དཀའ་ངལ་ཅིག་འཕྲད། སྐད་ཡིག་ཅིག་ཤེས་བསྡད་མཁན་དེའི་དེ་གི་དཔེ་ཆ་ཞིག་ལ་མ་ཤེས་པ་བྱས། ད་ཁོ་ཨ་འདི་ཅིག་གོ་སྐབས་ཞེ་པོ་ཅིག་ཡོད་བསྡད་པ་ཅིག་ལ་དེ་ང་ཚོ་གོ་སྐབས་དེ་དམ་འཛིན་བྱེད་མ་ཐུབ་པ་བྱས་བྱས། ང་ཚོ་གྱོང་རག་གི་ཡོད་པའི་བཟོ་འདྲ་ཞིག་འདུག་སྤྱིར་ང་ཚང་མ་ལོག་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། སེམས་ཅན་ཐམས་ཅད་ཟེར་ལབ་དུས་ཙང་ནས་ ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་དེའི་སྟེང་ལ་ང་ཚོ་བྱ་ཡག་མི་འདུག་བ། ཐད་ཀར་བྱ་ཡག་མི་འདུག་བ། འཛམ་བུ་གླིང་འདི་གཅིག་པོ་རེད་བ། འཛམ་བུ་གླིང་འདིའི་ནང་ལ་ཡིན་ནའི་སྲོག་ཆགས་གྲངས་ཀྱིས་མི་ལང་པ་ཅིག་ཡོད་རེད། དེ་དེ་སྐད་ཡིག་ཡོད་མ་རེད། སྐད་མེད་པ་ཡིན་དུས་ཙང་ནས་ང་ཚོ་བཤད་ཡག་མི་འདུག་བ། ད་ཅིག་གཞན་ཕན་བློ་ལ་འགྱུར་བ་བཏང་ནས་ཅིག་གཞན་ཕན་རུ་ཏོག་ཙམ་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་བསྡད་པ་དེ་ད་མི་དུང་ཕྱུར་70་ཟིན་འདུག་ད་དེ་གཅིག་པོ་རེད་མ་གཏོགས་གཞན་བྱ་ཡག་མི་འདུག་བ། ད་སེམས་ཅན་ཐམས་ཅད་ཀྱི་སྨོན་ལམ་རྒྱག་རྒྱུ་རེད་མ་གཏོགས་གཞན་བྱ་ཡག་མི་འདུག་ད་དུང་ཕྱུར་70་དེ་མི་རེད། སྐད་ཡིག་མི་འདྲ་རེད་དེ་གང་ལྟར་གོ་བརྡ་སྤྲད་ཡག་ཅིག་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་འཛམ་བུ་གླིང་འདི་སྒང་ནས་གང་ལ་གང་འཚམ་ཅིག་གིས་ཕན་ཐོགས་བྱེད་ཐུབ་ཡག་ཅིག་ངས་དེ་རྟག་པར་ཞུ་དུས་ནང་པའི་ཆོས་སྤེལ་ནས་ནང་པ་རྒྱ་སྐྱེད་གཏོང་ཡག་སྐད་ཆ་མ་རེད་ད། ནང་པའི་དཔེར་ན་ད་ཁྱེད་རང་ཚང་མ་ལོ་མཁྱེན་གྱི་རེད། བཀའ་འགྱུར་བསྟན་འགྱུར་པོ་ཏི་300་སྐོར་འདི་ནང་ནས་ཚན་རིག་གི་སྡེ་ཚན་ཟུར་དུ་ཕྱེ། ལྟ་གྲུབ་སྐོར་ཐུན་མོང་ལ་འགྲོ་བསྡད་མཁན་དེ་ཡིན་ཟུར་དུ་ཕྱེ་ནས་བྱས་ཏེ་འཛམ་བུ་གླིང་སྤྱི་ལ་དམིགས་ནས་ད་བསམ་བློ་གཏོང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ནང་ཆོས་ཀྱི་གཞུང་ནས་ཡོད་བསྡད་པའི་གང་ལྟར་ཅིག་བརྗོད་དོན་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་དེ་ཡིན་ཏེ། ད་ང་ཚོས་དུས་ད་ལྟ་བར་དུ་ཉར་ཚགས་བྱས་བསྡད་པ་རེད། རྒྱ་གར་འཕགས་པའི་ཡུལ་གྱི་ཧ་ལས་པའི་ད་མཁས་པ་རྣམ་དཔྱོད་ཅན་ཚོའི་ལེགས་བཤད་ཡོད་བསྡད་པ་དེ་རྒྱ་གར་ལ་ནུབ་བསྡད་ཡོད་རེད། ད་བོད་ལ་ང་ཚོ་བདག་པོ་བརྒྱབ་པ་རེད། འཛམ་བུ་གླིང་འདི་སྒང་ལ་ནང་པའི་ཡུལ་གྲུ་མང་པོ་ཡོད་རེད། ནང་པ་ཕལ་ཆེར་ད་དུང་ཕྱུར་མང་པོ་ཞིག་ཡོད་རེད་དེ། ཡིན་ནའི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་ལེགས་བཤད་ཅིག་དངོས་གནས་རང་པའི་སློབ་གཉེར་ལོ་མང་པོ་བྱས་ནས་བདག་པོ་རྒྱག་མཁན་བོད་པ་གཅིག་པོ་མ་གཏོགས་སུ་གཅིག་མི་འདུག་པ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཅིག་ག་ཨ་འདྲ་བོ་དུ་བདག་པོ་བརྒྱབ་ནས་ཉར་བསྡད་པའི་རྣམ་དཔྱོད་ཀྱི་ཅིག་ད་ཤེས་ཡོན་རུ་ཡོད་བསྡད་པ་ད་དེ་ད་རྒྱ་གར་འཕགས་པའི་ཡུལ་དུ་ལ་ཡ་ང་ཚོ་ཕར་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ད་དེ་ལ་སྐད་ཡིག་དེ་གལ་ཆེན་པོ་ཆགས་འདུག་ཧིན་དི་ད་རྒྱ་གར་སྤྱི་ཡོངས་ལ་ཁྱབ་ངེས་རེད། ཨ་ནི་དབྱིན་ཇི་རེད། ཨ་ནི་རྐང་ཧིན་དི་བྱས། ཧིན་དི་ཅིག་ལས་སླ་པོ་རེད། དབྱིན་ཇི་བསླབ་པ་དང་ཧིན་དི་བསླབ་པ་བྱས་ན། ང་རྒྱ་གར་ནས་ལོ་གཅིག་ཕྱིན་པ་རེད། ཧིན་དི་ངས་ཁྱོན་ནས་ཐོ་ར་ཐོ་ར་མ་གཏོགས་ག་གེ་ཤེས་ཀྱི་ཡོད་མ་རེད། ག་ས་ཧིན་དི་ངས་ག་གེ་ཤེས་ཀྱི་ཡོད་མ་རེད། དེ་འཛམ་གླིང་དུ་ང་ངོ་ཚ་ངེས་རེད་ཅེས་བྱེད་ཀྱི། ལོ་བརྒྱད་ཕྱིན་པ་རྒྱ་གར་སླེབས་ནས། དེ་འདྲ་ཡིན་དུས་ཙང་ནས་ད་བ་གང་ལྟར་ཅིག་ང་ཚོ་ག་ལེ་ག་ལེ་འདི་ཅིག་བསམ་བློ་བཏང་། ཤེས་སོང་། ཅིག་ང་ཚོ་གདན་ས་ཚོ་ནང་ལོགས་ལ་ཡ་ཡང་ཅིག་དཔེ་ཆ་ཡང་པའི་ད་ག་ཅིག་གི་བོད་ཀྱི་རྣམ་དཔྱོད་ཐོན་པ་རང་ཅིག་ཡོང་ཐུབ་ཡ་མེད། ད་དེ་ཚོའི་གྲས་དཔེ་ཆ་ཡང་གང་ལ་གང་འཚམ་ཤེས་འདུག་ཨོ་དེ་ཚོའི་གྲས་ལ་ཡང་རྡོག་ཕྲུག་བརྒྱབ་འདུག་དཔེར་ན་ང་ཚོ་དེ་དགེ་བཤེས་ཐོན་བསྡད་པ་ཧ་ལམ་ད་བརྒྱ་ཕྲག་མང་པོ་ཞིག་འདུག་བ། ཧ་ལམ་སྟོང་ཕྲག་ཡས་མས་ཅིག་མེད་འགྲོ། རེད་བ། ད་དགེ་བཤེས་ནང་ལ་ཡང་ཨེ་ནི། དགེ་བཤེས་རྩེ་གྲས་དེ་ཡིན་དེ་དཔེ་ཆ་ཁྲིད་བྱས་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཡང་མིན་ཚེ་དང་སྒྲུབ་པ་མཉམ་ནས་འགྲོ་མཁན་དེ་བྱུང་ནས་ཞེ་དྲག་ཡག་པོ་རེད། གཞན་དེ་མིན་གྱི་ཅིག་བར་ལ་འབྲིང་རུ་དེ་འདྲའི་ཕལ་ཆེར་སྟོང་ཕྲག་ཡས་མས་ཅིག་མེད་འགྲོ། ཕལ་ཆེར་ཡོད་རེད་པ། ད་ལོ་རེ་ལོ་རེ་དགེ་བཤེས་མང་པོ་ཐོན་ཡོང་གི་རེད། ད་དེ་ཚོའི་ནང་ལོགས་ནས་ཡང་ཅིག་ད་སོ་སོ་གཙོ་བོ་འདོད་མོས་ལས་བསྟུན་རྒྱུ་རེད། འདོད་མོས་ཅིག་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཧིན་དིའི་ཟབ་སྦྱོང་རུ་སྤྲད་ནས། ཅིག་དེ་འདྲས་ཀྱི་ད་ཨ་ད་དོ་སྣང་ཡོང་གི་ཡོད་པའི་ཁ་ཐུག་ལ། གལ་སྲིད་ཅིག་ད་དགེ་རྒན་དེ་འདྲ་བྱུང་ན་ཨེ་ནི་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན་ང་ཚོའི་ངོས་ནས་བཏང་ཤེས་ཤོག་ཅིག་དེ་འདྲ་ཞིག་གི་དགོངས་པ་བཞེས་དགོས་མ་འགྲོ་བསམ་དྲན་སོང་། དེ་བ་ཁྱེད་རང་ཚོ་དེ་ཨ་ད་སྐལ་ལྡན་ས་དེ། མིང་འདི་ནི་གཟུགས་པོ་ཞིབ་འདུག་འཛམ་གླིང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། བྱས་སྐད་ལ་རྒྱལ་སྤྱི་རྒྱལ་སྤྱི་རེད་དེ། རྒྱ་གར་དང་ཅིག་དགའ་རོགས་བྱེད་ཐུབ་རོགས་བྱས་ན་ཨེ་འདི་ནས་ད་ངའི་བསམ་འཆར་དག་འདི་ག་ཚོད་རེད། ད་སོ་སོ་དྲན་པ་དེ་བཤད་བསྡད་ཀྱི་ཡོད་རེད། ཨེ་ནི་ཤར་རྩེའི་ནང་ལ་ཡ་རྒྱ་གར་ཡུལ་པ་དེ་འདྲའི་གྲྭ་པ་ཁ་ཤས་ཡོད་པ། ཁོ་ཚོ་ཨ་འདྲ་ཁ་ཤས་སློབ་གཉེར་རུ་རྒྱབ་བྱས་བསྡད་བསྡད་ཀྱི་ཡོད་རེད། ད་འོ་འདི་ཅིག་ག་ཚོད་གྲྭ་ཚང་ཚང་མ་ལོག་ནས་ཅིག་དེ་འདྲས་ཀྱི་ཡང་ཕར་ཚུར། ཁྱོད་རང་ཚོ་བྱང་རྩེ་ཁོ་ག་ཚ་དེ། ཡེ་ཤེས་རྒྱལ་མཚན། ཁོས་ཡང་དུ་བ་ག་ལ་གང་འཚམ་རྒྱ་གར་ཡུལ་པ་དེ་འདྲའི་འབྲེལ་བ་རུ་གཏོགས་སུ་ཡོད་རེད། ད་འོ་ཅིག་དེ་ཚོའི་ནང་ལོགས་ནས་ཡང་ཅིག་སློབ་གཉེར་བྱེད་འདོད་ཡོད་པ་དེ་འདྲའི་ཡང་དེ་བྱུང་ན། ཨེ་ནི། ཅིག་གྲྭ་ཚང་སོ་སོའི་ནང་ལོགས་ལ་ཡ། ཅིག་རབ་ལ་ནི་རབ་ཏུ་བྱུང་ནས་བྱུང་བ་ཡིན་ན་ནི་ཡག་ཤོས་རེད། ཡང་བཙུན་མ་དེ་འདྲ་བྱུང་བ་ཡིན་ནའི་ད་ག་བཙུན་མའི་མི་བཤད་གྲྭ་བྱས་ཡོད་རེད། དེ་འདྲའི་ལ་ཡང་འགྲོ་ཡག་ཡོད་པ་རེད། ཡང་ང་ཚོ་རིམ་པས་རིམ་པས་ཀྱིས་ད་ལྟ་ཅིག་མཐའ་གཅིག་ཏུ་སློབ་གཉེར་བྱས་པ་རབ་བྱུང་ཡིན་དགོས་མ་རེད། ཁོ་ར་མི་སྐྱ་ཕོ་མོ་རང་བྱས་བྱས་དེ་འདྲས་ཀྱི་ཐོག་ནས་སློབ་གཉེར་བྱེད་ཡ་ཡོད་རེད་པ་ཅིག་དེ་ང་ཚོ་སོང་ཟླ་ཉིན་ངས་ལབ་ཡིན་པ་འགྲོ་ཅིག་ངས་ལབ་ཡིན་པ་ད། ཨེ་མི་རྟག་པར་ཅིག་ཆོས་ར་ནང་མཉམ་དུ་ཚོགས་ཡ་དེ་ཡོང་གི་མ་རེད་དེ། ཡིན་ནའི་ཡང་ཅིག་ཁོ་ ཁོ་རང་ཚོ་ཁ་བྱང་རུ་བྱས་ཡང་དུས་དུས་ལ་ཅིག་གལ་ཆེ་མི་ཁ་ཐུག་ལ་ཨ་ནི་ཆོས་རའི་ནང་ལ་ཡ་སྐྱ་བོ་ཕོ་མོ་དེ་འདྲས་ཀྱིས་ཆོས་ར་ནང་ལ་ཡ་ཞུགས་བྱས་རྟགས་གསལ་གཏོང་ཡག་བཟོ་འདྲ་ཅིག་བཟོ་ཐུབ་ན་ཡག་པོ་མེད་འགྲོ་ཟེར་ལོ་རྒྱུས་ཅིག་ལབ་ཡིན་པ་དྲན་འདུག་གས། ཡིན་པ། ཡང་དྲན་འདུག་གས་ལབ་ཡིན་པ། ཟེར་ན་འོ་ད་དེའི་དུས་ཕྱིན་ནས་ང་ཚོ་ད་ཨ་འདྲ་བོ་ཚོ་ད་མི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མི་ཐུགས་བསྐྱེད་སྨོན་ལམ་གྱི་ཐོག་ནས་ད་ལོ་60་ཟེར་རིང་ལ་ང་ཚོ་བདག་པོ་ཞིག་རྒྱབ་བྱས་ཡོད་རེད། ད་འདི་གི་ག་སོར་ད་མི་སྤྱི་ལ་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་ད་ཨ་ནི་དཔེར་རྒྱ་གར་ནང་ཆ་བཞག་ནས་འོ་ད་ང་ཚོ་བོད་པར་ཆ་བཞག་ནས་ཁོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཅིག་ང་ཚོ་ཕར་བགོ་བཤའ་བྱེད་ཐུབ་ཡག་ཅིག་དེ་རིང་ཁ་སང་དུས་ཚོད་ལ་ཡ། དེ་རིང་ཁ་སང་ད་དངོས་ཡོད་གནས་ཚུལ་ལ་ཡ་ང་ཚོ་མི་སྐྱ་ཕོ་མོ་ཚོ་ནང་ལོགས་ནས་ཅིག་དཔེ་ཆ་ལྟ་ཡག་ལ་ཡ་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་ག་རྡ་རམ་ས་ལ་ལ་དཔོན་པོ་མོ་དེ་འདྲ་གིས་རྟགས་གསལ་རུ་བཏང་ཅིག་ཆགས་ཆེ་བ་རེད་ད། བྱས་ཙང་ཀ་ཨ་ནི་བོད་ནང་ལ་ཡིན་ནའི་ད་ནི་ཉེ་ཆར་རང་ང་དེ་འདྲ་ཁོང་ཚོ་མི་ཁ་ཤས་ཐུག་བྱུང་ཡིན་ནའི་ཨོ་ཁོ། སྦྱོར་ར་དགོན་པ་དེའི་ཁུལ་དུ་དེའི་གཡས་གཡོན་དུ་བ་ནི་རེད་ཤག་ཨ་ནི་དཀར་མཛེས་ལ་འདུག་བྱས་ནས་མི་སྐྱ་ཕོ་མོ་ཚོས་དཔེ་ཆ་བལྟས་བྱས་རྟགས་གསལ་བཏང་བྱས་བྱས་པ་ཅིག་གིས་ང་པར་ཅིག་མཐོང་སོང་། དེ་རེད་འདུག་བ། དེ་ཚོ་དངོས་གནས་དྲང་གནས་ཀྱི་དགའ་བ་སྐྱེ་ཡ་རེད་ཤག་དུས་ཚོད་འདིའི་ཁ་ཐུག་དེ་དུས་ཚོད་ཉག་ཕྲ་བོ་ཞེ་པོ་ཅིག་རེད་དེ། ཡིན་ནའི་ད་དགེ་འདུན་པ་དགོན་པའི་མི་དགེ་འདུན་པ་ཙམ་མ་ཡིན་པའི་ཅིག་མི་སྐྱ་ཕོ་མོ་ཚོས་ཡ་ཅིག་གི་ཕ་གིར་ད་དཔེ་ཆ་བལྟས་རྟགས་གསལ་བཏང་བྱས་འདི་ཅིག་ད་ང་ཚོ་ག་ཚོད་སྲོལ་རུ་ཅིག་ཆོད་ཆགས་བྱས་སྲོལ་རུ་ཅིག་བཏོད་ད་སྲོལ་རུ་ཅིག་ཆགས་བྱས། ང་འགོ་སྟོད་དུ་བ་དེ་དེ་འདྲས་ལབ་ཡིན་ལབ་ཡིན་ད། རྒན་འཁོགས་སྤོ་རྨོ་དེ་འདྲས་ཀྱི་རྟགས་གསལ་བཏང་མི་སྐྱ་དེ་འདྲས་ཀྱི་རྟགས་གསལ་བཏང་ན་ཨ་ནི་མི་ཁ་ཤས་འོ་ད་ཡིན་ན་རྣམ་རྟོག་ཟ་གི་ཟེར་ལབ་མི་ཡོང་ངམ་བསམ་དྲན་བྱུང་བ་རེད། རེད་བ་ཡ། ཁ་ཉེ་ཆར་རང་ཐུག་སོང་ཁ་པར་དེ་འདྲ་དགོས་རོགས་ཞིག་འདུག་ཁྱེད་རང་ཚོ་ལུང་པའི་ནང་ལོགས་ལ་ཡ་ཨ་ནི་ཅིག་སྤོ་རྨོ་མི་སྐྱ་ཕོ་མོ་དེ་འདྲས་ཀྱི་རྟགས་གསལ་བཏང་བྱེད་པ་གི་འདུག་ལ་ཨ་ནི་ཁ་ཤས་ཀྱིས་ད་རྣམ་རྟོག་ཟ་ཟེར་ནས་ཟེར་མི་འདུག་ག་ཟེར་ལབ་ཡིན། དེ་འདྲས་ཁྱོན་ནས་མི་འདུག་ཟ། དེ་ཚོ་ང་ཚོའི་དེ་བྱས་རྗེས་རེད་ད་དེ་ཚོ་རེད་བ། ས་དེ་འདྲ་ཡིན་དུས་རྒྱ་གར་ཡུལ་པའི་ནང་ནས་ཡང་ཅིག་རབ་བྱུང་ཕོ་མོ་བྱས་ནས་ཡོང་མཁན་དེ་འདྲ་བྱུང་བ་ཡིན་ནའི་དེ་ང་ཚོས་ཅིག་ཕ་གིར་སྤྲོ་བ་རུ་སྐྱེད་ལམ་སྟོན་རུ་ཅིག་བྱས་ནས་ཁ་ཤས་བྱེད་འདོད་ཡོད་ནའི་ལམ་ཁ་དེ་མ་རྙེད་ཞིག་བསྡད་པ་ཅིག་ཡོད་སྲིད་རེད། དེ་ང་ཚོ་བསམ་བློ་བཏང་དགོས་རེད་བ། ཨ་ནི་ད་གའི་གཞིས་ཆགས་ནང་གི་པའི་ང་ཚོ་བོད་མི་ཨ་ནི་སྐྱ་བོ་ཕོ་མོ་ཚོ་ཡིན་ནའི་ཅིག་སློབ་སྦྱོང་དེ་འདྲའི་དམིགས་བསལ་གྱི་ད་སློབ་སྦྱོང་བྱ་ཚུལ་ཐོག་ལ་ཡང་ཏོག་ཙམ་དགོངས་པ་བཞེས། ཅིག་རྒྱལ་བ་རིན་པོ་ཆེ་ཡོང་སྐད་ཆ་བཤད། ཨ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་སོང་བཤད་གཞུག་གུ་ལག་ལེན་འཁེལ་མཁན་སུ་ཞིག་ཡོད་མ་རེད། ཨ་ནི་དཔེ་ཆ་སྐྱོན་འདུག་དེ་ང་ཚོ་འཐུས་ཤོར་ཞེ་པོ་ཞིག་འདུག་ཤེས་སོང་ང་། གཅིག་བྱས་ན་ང་བསམ་རྒྱུ་དྲན་རྒྱུ་མང་དྲགས་པས་མེད་འགྲོ། ཅིག་ང་ཅིག་དྲན་དྲན་ནས་ལབ་དགོས་རེད། ཨ་ནི་ཁོ་ལག་ལེན་འཁེལ་མ་ཐུབ་བྱས་བྱས་ཨ་ནི་མ་འགྲོ་ཡིན་ན་ད་རོ། ཨ་ནི་ཕལ་ཆེར་ང་ཚོ་སྐབས་རེ་ཡང་བགྲེས་སོང་ཚོས་ཆ་རྐྱེན་ཁོ་རང་ཆེན་པོ་མ་གཏོགས་ཅིག་དེ་ཅིག་རྒྱ་ཆེ་རུ་ག་འདྲ་བཏང་ཡག་འདུག་ག་ཅིག་ང་ཚོས་ཅིག་ད་གོ་སྐབས་རོ་ཅིག་ཡོད་བསྡད་པ་ད་དེ་ང་ཚོ་ག་འདྲ་བྱེད་དགོས་འདུག་ག་དེ་ང་ཚོ་བསམ་བློ་བཏང་ཏོག་མ་འདང་མེད་འགྲོ་སོང་ང་ཅིག་དྲན་ཡོང་གི་འདུག་ཤེས་སོང་ང་། རེད་བ། ད་ལྟ་དེ་ཁྲི་རིན་པོ་ཆེ་རེད། ཆེ་ཞེས་བཏང་བ་བྱས་ཨ་ནི་ད་མཁན་པོ་ཁྱེད་རང་ཚོ་ལས་ཟུར་མང་པོ་ཞིག་རེད། ད་འདུག་སེ་དགོངས་པ་བཞེས་ཤོག་ཨ་ནི་དངོས་གནས་ང་ཚོ་དེ་དགའ་ལྡན་ཁྲི་པའི་སྒྲིག་འཛུགས་ཅིག་བཙུགས་བྱས་ད་ཡོད་རེད། ད་ཅིག་དེ་ནས་ཕར་ཤུགས་རུ་ཏོག་ཙམ་སྐྱེས། ཨ་ནི་ཁར་ཁར་བྱས་འདུག་ཨ་ནི་དུས་དུས་ལ་ཁྱེད་རང་ཚོ་དེ་འདུ་ཁང་ནི་ཡག་ཐག་ཆོད་ཞིག་འདུག་དེ་ནང་ཆོས་ར་ཚོགས་པ་མ་རེད། ཅིག་དེའི་ནང་ལོགས་ལ་ཡ་ཁྱེད་རང་ཚོ་དུས་དུས་ལ་འཛོམས་བྱས་གོ་བསྡུར་བྱས་ཨ་ནི་ག་རེ་བྱས་འདུག་ཨ་ནི་མཁན་པོ་ལས་ཟུར་ཙམ་མ་ཡིན་པའི་སློབ་གཉེར་གྱི་དཔེ་ཁྲིད་དགེ་རྒན་དེ་ཚོ་ཡོང་གོ་བསྡུར་བྱས། ད་ང་ཚོ་གང་ག་ཅི་རེད་ག་འདྲ་ཅིག་བསྟན་པ་ཅིག་ག་ཚོད་རེད། ང་རང་ཚོ་ནང་ཁུངས་ལ་ད་ཅིག་འཛིན་སྐྱོང་སྤེལ་གསུམ་བྱས་པ་ཙམ་མ་ཡིན་པའི་ད་རྒྱ་ཆེ་ས་ནས་ག་འདྲ་བསམ་བློ་བཏང་ཐུབ་འདུག་ག་ཤེས་སོང་ང་། ཨེ་ན་ཨ་འདི་དེ་བོད་ཀྱི་རྡ་རམ་ས་ལ་ཨ་འདི་ང་ཚོ་ལོ་ཤས་ཅིག་གི་ནང་ལོགས་ལ་ཡ་བཀའ་འགྱུར་བསྟན་འགྱུར་ནས་ཚུར་ག་ཚོད་ཚན་རིག་པ་དང་དེ་ཚོ་བསྡུས་ནས་དེབ་དེ་བཟོས་བཞག་རེད། ད་དེབ་དེ་བཟོས་པ་ཙམ་མ་གཏོགས་ཡང་ཁོ་འདུག་ཟེར་མི་རིགས་གཅིག་གིས་ནི་དེ་མཁྲེགས་པོ་ཞེ་པོ་ཞིག་འདུག་ཟེར་ཟེར་བསྡད་ཀྱི་འདུག་ག་མཁྲེགས་པོ་འདུག་ཟེར་གཡུག་བཞག་ཡ་མ་རེད། བསླབས་ནས་ཤེས་དགོས་རེད་མ་གཏོགས། ཨ་ནི་དང་པོ་ཡིན་ན་ལས་སླ་པོ་ཅིག་ཡོང་ཡ་མེད་པ། རེད་བ། ལོ་རྒྱུས་ཅིག་ང་མི་གི་ནག་པུར་ལ་ཡ་རྒྱ་གར་རང་ལ་ཆོས་ཚོགས་ཁོ་ཚོ་ཁ་ཤས་ཅིག་ནང་པ་མང་པོ་ཡོད་རེད་བ། ནག་པུར་ལ་ཡ་ང་ཡོང་རོགས་གྱིས། ཨ་ནི་ངས་ངོ་ཤེས་པའི་རྒྱ་གར་ཅིག་ཁོས་ཨ་ནི་དེ་གོ་བདེ་པོ་བཤད་རོགས་གྱིས། ཨ་ནི་མཁྲེགས་པོ་བཤད་ན་འགྲིག་མི་འདུག་ཨ་ནི་ཁོ་ཚོ་ཕིང་མི་འདུག་ས། ང་ཚིག་པ་ཟ་རེད། ཤེས་ཀྱི་མེད་ཙང་ལབ་དགོས་པ་རེད། ཨ་ནི་ཤེས་ཤེས་མ་ཤེས་ག་རེ་བྱས་ལབ་དགོས་རེད་ཟེར། མ་ཤེས་པ་ཞིག་ལབ་དགོས་ཀྱི་ཡོད་རེད་མ་གཏོགས་ཤེས་ཤེས་པ་ལབ་ཡག་གི་མི་འདུག་ག་ཟེར། ད་ ཟེར་བ་དེ་འདྲ་རེད། ང་ཚོ་འགའ་ཤས་མང་པོ་ཅིག་མཁྲེགས་པོ་འདུག་མཁྲེགས་པོ་འདུག་ཟེར་ནས་ཅིག་བཞག་བཞག་མཁྲེགས་པོ་ཡོད་ཙང་ལབ་དགོས་པ་རེད། ཨ་ནི་ཁོ་མཁྲེགས་པོ་འདུག་ཟེར་གཡུག་བཞག་ཡིན་ན་ཨ་ནི་གཡུག་བཞག་རྒྱུ་རེད། ཨ་ནི་ག་གེ་ཡི་གེ་བསླབ་དགོས་མ་རེད། ང་ཚོ་ཐོག་མར་ཡི་གེ་བསླབ་པའི་སྐབས་སུ་ཏོག་ཙམ་དཀའ་ངལ་འདུག་ག་རེད་བ། ཕྲུ་གུ་ཆུང་ཆུང་ཚོ་གུང་སེང་བཏང་ན་ཡག་ཤོས་རེད་མ་གཏོགས་འཛིན་གྲྭ་ཚོགས་ན་ཕྲུ་གུ་སྐྱིད་པོ་ཡོད་མ་རེད། ཨ་ནི་སློབ་སྦྱོང་མེད་ན་ཡག་ཤོས་རེད་ད། དེ་ང་ཚོ་སུ་གཅིག་གིས་ཟེར་གྱི་མེད་པ། ད་མཁས་པ་སློབ་པའི་དུས་ན་སྡུག་གསུངས་པ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་པའི་ཁུལ་དུ་དཀའ་ངལ་ཡོད་ཚད་སློབ་སྦྱོང་བྱེད་དགོས་རེད་ད་ཟེར་ང་ཚོ་ཚང་མས་ཤེས་དགོས་རེད་པ། ད་དེ་ནང་བཞིན་སངས་རྒྱས་པའི་ཆོས་ཟེར་ཡ་དེ་སྨོན་ལམ་རྒྱབ་བསྡད་ཡ་གཅིག་པོ་ཞིག་མ་རེད་པ། སློབ་སྦྱོང་བྱས་ནས་ཨ་ནི་སེམས་ལ་འགྱུར་བ་གཏོང་ཡ་ཅིག་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁག་པོ་ཡོད་རེད་དེ། སློབ་སྦྱོང་བྱས་ན་རིམ་པས་རིམ་པས་ལས་སླ་པོ་ཆགས་འགྲོ་ཡ་ཅིག་ཡོད་རེད། ཟེར་བ་ད་དེ་ཁྱེད་རང་ཚོ་དགོངས་པ་བཅངས་ཨེ་ད་ག་ཡིན། ངས་གཞན་དག་ཚོ་ད་ང་ཚོ་ལྕགས་བྱེད་དགོས་ལྕགས་བྱེད་དགོས་ཟེར་ལབ། ང་རང་ཡང་ཁ་ཅིག་བཏང་ཚར་ན་ཨེ་ནི་ཝ་ལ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 ་ཟེར་བྱས་དགོངས་དག་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་བྱུང་སོང་གི་རྩིས་ཁྲ་སྡོམ་ཅིག་ཞུ་གི་ཡིན། ཐོག་མའི་ཨར་ལས་འགོ་ཚུགས་དུས་བ་འདི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྒོར་འབུམ་100་ཐམ་པ། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་སྒོར་འབུམ་100་ཐམ་པ། སྐྱབས་རྗེ་ཤར་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་སྒོར་འབུམ་5་དང་5500་ཐམ་པ། སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་སྒོར་འབུམ་5་དང་1,500་ཐམ་པ། བྱང་རྩེ་མཁན་ཟུར་རིན་པོ་ཆེ་བློ་བཟང་ཚེ་དཔལ་མཆོག་ནས་ཨ་སྒོར་1,000་ཐམ་པ་ལ་དངུལ་བསྒྱུར་ཧིན་སྒོར་འབུམ་5་ཐམ་པ། བླ་མ་བཟོད་པ་རིན་པོ་ཆེ་མཆོག་ནས་སྔ་ཕྱི་ཚང་མ་བསྡོམས་ནས་སྒོར་འབུམ་141་དང་42,598་ཐམ་པ། སྐྱབས་རྗེ་ཁྲི་རིན་པོ་ཆེ་མཆོག་བརྒྱུད་ནས་ཐེ་ཝན་ཚོགས་གཉིས་ཆོས་ཚོགས་ནས་ཧིན་སྒོར་འབུམ་96,600་ཐམ་པ། སེ་ར་བྱེས་མཁན་རིན་པོ་ཆེ་བརྒྱུད་ནས་ཐེ་ཝན་སྦྱིན་བདག་ཁག་ནས་སྒོར་འབུམ་22,300་ཐམ་པ། བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་མཆོག་ནས་སྒོར་འབུམ་2་ཐམ་པ། རྒྱ་གར་དབུས་གཞུང་ནས་རྩ་བའི་དེ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ལས་ཁུངས་ཅིག་ཡར་ཡིན་ཙང་དེའི་ཆེད་དུ་འབུམ་50་ཞིག་ཞལ་བཞེས་གནང་བྱས་ད་ལྟ་བྱུང་བ་དེ་འབུམ་7་ཐམ་པ། རྒྱུད་སྨད་མཁན་ཟུར་བཀྲ་ཤིས་ཚེ་རིང་མཆོག་ནས་སྒོར་55,000་ཐམ་པ། གོང་ས་ཁྱོན་བསྡོམས་བྱུང་སྟེ་སྒོར་འབུམ་456་དང་1,026་ཐམ་པ་འདུག་བྱུང་བ་རེད། ཡིན་དུས་དེ་ག་དེ་ཨ་ནི་པའི་ཨར་པོའི་འགྲོ་སོང་མ་འདང་བྱས་ནས་པ་རུ་ཅི་ལ་ཨར་པོ་མཚམས་འཇོག་བྱེད་ཡག་གི་དུས་ཚོད་ལ་སླེབས་དུས་འང་དེ་ཨ་ནི་པའི་ཡི་གེ་དཔལ་ལྡན་འབྲས་སྤུངས་སླེབས་ཕྱིན་ནས་སྒོར་འབུམ་100་ཅིག་གཡར་གྱི་འདུག་ཟེར་ནས་ཞུས་པ་རེད། དེ་ཡིན་དུས་འང་དེ་ད་བྱུང་སོང་ཁ་ཐབས་ཀྱི་སོང་ཚང་མ་ལོ་ཞུ་མི་དགོས་ཅིག་བྱུང་སོང་ཁ་ཐབས་ཀྱི་ཕར་སྤྲོད་དགོས་ཡག་གི་ད་ལྟ་ཨ་ནི་འབུམ་66་དང་555་ཅིག་འདུག་ཟེར་སྤྲོད་དགོས་ཡག་གི་འདུག་ཟེར་ནས་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་བྱས། གཉིས་པ་དེ་འབྲས་སྤུངས་སླེབས་ཕྱིན་ནས་འབུམ་100་ཅིག་འདུག་ཟེར་ནས་ཡར་ང་ཡར་ཞུས་ཅིག་ད་ལྟ་བར་འདུག་ཟེར་ནས་འདུག་ཟེར་ཡིན། རྩ་བའི་ཐོག་མ་ཨ་ནི་བའི་དགའ་ལྡན་ཁྲི་ཐོག་ཁང་རྒྱག་ཡག་གི་གནས་ཚུལ་དེ་བུ་འདུག་ཟེར་ནས་ཕེབས་ཡོང་དུས་སྒང་དེ་ཚང་མས་གྲོས་ཆོད་དང་ཚང་མས་སྐྱབས་མགོན་རིན་པོ་ཆེ་ཨ་ནི་བའི་དགོངས་པ་ནང་བཞིན་གྱི་གྲུབ་ཡག་ལ་ཚང་མས་ཞལ་མཐུན་བྱུང་ནས་རྒྱག་ཡག་གི་གནས་ཚུལ་བྱུང་དུས་ཐོག་མ་ས་ཆ་དེ་ཏོག་ཙམ་དཀའ་ངལ་འཕྲད་སོང་། དེ་ཡིན་དུས་དེ་ཐོག་མ་ཨ་ནི་བའི་བྱང་རྩེ་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་ཆོས་འཕེལ་མཆོག་ནས་ས་ཆ་དེ་ཨེ་ཀ་8་ཅིག་འདུག་ཟེར་ཕུལ་གནང་རེད། དེ་གཞུག་གུ་དེ་དེ་གཡས་གཡོན་ལ་ས་ཆ་ཧ་ལམ་ཨེ་ཀ་8་ཅིག་ཡང་ཕར་ཚུར་ནས་གཅིག་གི་གཞིས་གྲོང་དང་དེ་འདྲའི་སྦྱིན་བདག་ཁག་ནས་བཙུགས་བྱས་ནས་ས་ཆ་ཨེ་ཀ་ཧ་ལམ་དེའི་གཡས་གཡོན་དེ་ལ་ས་ཆ་ཨེ་ཀ་15་ཐམ་པ་ཅིག་བཙུགས་བྱས་ནས་ཡོད། དེ་ཡིན་དུས་ཨ་ནི་ད་རྩ་བའི་དེ་ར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 ེ་ཞུ་ཡ་ལ་དུས་ཚོད་ཡང་མི་འདུག་ལ། དེ་ཚང་མའི་དགོངས་པ་འཇགས་རོགས་གནང་། དེ་གི་ཆེད་ཅིག་ད་ལྟ་འབྲས་སྤུངས་སླེབས་ཕྱིན་ནས་འབུམ་100་ཅིག་གཡར་བསྡད་ཡོད། དེ་ག་འདྲ་སེ་ཕུལ་དགོས་ན་སྦྱིན་བདག་རྣམ་པ་ལྷན་རྒྱས་དེ་གང་ལ་གང་འཚམ་ཕན་བསྡད་ཡོད་རེད། དེ་ཅིག་དགོངས་པ་འཇགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་གཞུག་གུ་དེ་ད་ལྟ་དགེ་ལྡན་ཆོས་ཁྲིམས་ལྷན་ཚོགས་ཀྱི་ཚོགས་གཙོ་ཤར་རྩེ་མཁན་རིན་པོ་ཆེ་མཆོག་ནས་ཐུགས་རྗེ་ཆེའི་གསུང་བཤད་ཕུལ་རོགས་གནང་། ད་ལམ་ཁམས་གསུམ་སྐྱེ་འགྲོ་ཀུན་གྱི་མ་འདྲིས་པའི་མཛའ་བཤེས། རང་ཅག་ཁ་བ་གངས་ཅན་པ་རྣམས་ཀྱི་སླད་དུ་ཐུགས་བསྐྱེད་རྨད་དུ་བྱུང་བའི་མགོན་སྐྱབས་བླ་ན་མེད་པ། གུས་འབངས་འཛམ་གླིང་མཐའ་དབུས་ཀུན་ཏུ་ཁྱབ་པའི་དགེ་ལྡན་རིང་ལུགས་འཛིན་པ་ཀུན་གྱི་ཚེ་འདི་དང་ཕྱི་མ་ཀུན་ཏུ་བདེ་བའི་ལམ་སྟོན་པ་ཆེན་པོ། གངས་ལྗོངས་ལྷ་གཅིག་འཕགས་མཆོག་ཐུགས་རྗེ་ཆེན་པོ་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས། སྤྱིར་འཇམ་མགོན་བླ་མའི་བསྟན་པ་རིན་པོ་ཆེ་དང་། ལྷག་པར་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་རིམ་བྱོན་གྱིས་མཉམ་མེད་འཇམ་མགོན་བླ་མའི་རིང་ལུགས་དྲི་མ་མེད་པ་འཛིན་སྐྱོང་སྤེལ་བར་མཛད་པའི་བསྟི་གནས་དགའ་ལྡན་ཁྲི་ཐོག་ཁང་ངེས་པར་འཛུགས་དགོས་པའི་ ལམ་སྟོན་བཀའ་སློབ་ནན་པོ་དང་། དེ་ཡི་རྒྱུ་མགྲོན་གྱི་རོགས་རམ་རྒྱ་ཆེ་བསྩལ་བའི་སྟེང་། ད་ལམ་བསམ་ཡུལ་ལས་འདས་པའི་མཛད་བྲེལ་དཔག་ཏུ་མེད་པའི་གསེབ་ནས་སྐུ་ངལ་འཛེམ་མེད་ཀྱིས་ཐུགས་བརྩེ་བ་ཆེན་པོས་དགའ་ལྡན་ཁྲི་ཐོག་ཁང་རྟེན་དང་བརྟེན་པ་བཅས་ལ་བྱིན་འབེབས་དང་སྒོ་དབྱེ་ཕྱག་བསྟར་གྱི་སླད་དམིགས་བསལ་འདི་གར་ཞབས་བཀོད་ཀྱིས་སྒོ་དབྱེ་དང་བྱིན་འབེབས་ཐུགས་སྨོན་རྒྱ་ཆེན་བཀའ་དྲིན་བསྩལ་བར་དགའ་ལྡན་ཁྲི་ཐོག་ཁང་གི་འཛིན་སྐྱོང་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། རི་བོ་དགེ་ལྡན་པའི་རིང་ལུགས་འཛིན་པ་ཡོངས་ནས་སྒོ་གསུམ་གུས་པའི་ཕྱག་དང་བཅས་སྙིང་ཁོང་ནས་ཐུགས་རྗེ་བཀའ་དྲིན་དཔག་མེད་དུ་ཆེ་ཞུ་བ་དང་ཆབས་ཅིག་མགོན་པོ་མཆོག་བདག་ཅག་ཀུན་དང་མཐའ་ཡས་འགྲོ་བའི་བསོད་ནམས་ཀྱི་ཞིང་དུ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པར་བཞུགས་པའི་གསོལ་འདེབས་གདུང་ཤུགས་དྲག་པོས་ཞུ། མཛད་སྒོ་འདི་ཡི་དབུ་བཞུགས་འཇམ་མགོན་རྒྱལ་བ་གཉིས་པའི་གདུང་འཚོབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རིན་རྫོང་སྲས་རིན་པོ་ཆེ་རྗེ་བཙུན་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་དཔལ་བཟང་པོ་མཆོག་དང་། མཚུངས་མེད་ཤར་རྩེ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་རྣམ་གསུམ་ལ་ཡང་ད་ལམ་མཛད་སྒོ་འདི་ཡི་དབུ་བཞུགས་སུ་ཕེབས་པར་ཐུགས་རྗེ་བཀའ་དྲིན་དཔག་མེད་དུ་ཆེ་ཞུ། གདན་ས་ཆེན་པོ་བཞི་དང་། གསང་ཆེན་རྒྱུད་གྲྭ་རྣམ་གཉིས་གཙོས་པའི་དགེ་འདུན་གྱི་སྡེ་ཆེ་ཕྲ་ཀུན་གྱི་མཁན་གདན་ཟུར་རྣམ་པ་དང་རྒྱལ་སྲས་བླ་སྤྲུལ་རྣམ་པར་ཡང་མཛད་སྒོ་འདིར་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ། དགའ་ལྡན་ཁྲི་ཐོག་ཁང་འདི་གསར་བཞེངས་ཀྱི་ལས་གཞིའི་ཐད་དམིགས་བསལ་གྲོགས་འདེགས་གནང་མཁན་སྦྱིན་བདག་དགའ་ལྡན་བྱང་རྩེ་མཁན་ཟུར་བློ་བཟང་མཚན་དཔལ་རིན་པོ་ཆེ་མཆོག་དང་། སེར་བྱེས་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་ཐེ་ཝན་ཚོགས་གཉིས་ཆོས་ཚོགས་བཅས་ཀྱིས་གཙོས་པའི་འབྲེལ་ཡོད་སྦྱིན་བདག་ཆེ་ཕྲ་ཀུན་ལ་ཡང་ལས་གཞི་འདི་ལ་གྲོགས་འདེགས་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུ། དཔལ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བའི་མཛད་གཙོ་རྣམ་པ་དང་། མོན་གྷོ་འདོད་རྒུ་གླིང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་གཞིས་འགོ། ས་གནས་མི་མང་མཉམ་འབྲེལ་གྱི་ཚོགས་གཙོ་དང་རང་བདེན་ཚོགས་ཆུང་གི་ཚོགས་གཙོ། གཞན་ཡང་ཕྱོགས་ནས་ཕེབས་པའི་ལྷོ་སྤྱི་དང་གཞན་ཡང་བོད་གཞུང་གི་འབྲེལ་ཡོད་ལས་ཀྱི་སྣེ་མོ་བ་རྣམ་པ། མཚོན་པའི་འདིར་ཆེད་ཕེབས་གནང་བའི་སེར་སྐྱ་མི་མང་ཀུན་ལ་ཡང་ཐུགས་རྗེ་ཆེ་ཞུ། མཐའ་སྡོམ་དུ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་གངས་ཅན་མགོན་པོ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། གཞིས་བྱེས་བོད་མིའི་འདོད་དོན་བདེ་སྐྱིད་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་དང་བཅས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དབུ་མཛད་ལགས་བློ་བཟང་རྒྱལ་མཚན་མ་ཞིག་གསུང་རོགས་གནང་། སྐྱེ་བ་མ་ལུས་འཇིགས་མེད་ཡུམ་གྱུར་ཀྱང་། རྒྱལ་སྲས་མཚོ་རྒྱལ་ཞིང་ཁམས་རབ། རྒྱལ་བའི་རྒྱལ་སྲས་རྡོ་རྗེ་གདན་པའི་འདི། བློ་བཟང་རྒྱལ་བའི་བསྟན་པ་རྒྱས། སྔོན་ཚེ་དབང་པོ་མདོ་གི་སྤྱན་སྔར་རུ། དམ་ཆོས་འཛིན་ལ་ཉིད་དང་སྦྱིན་པ་བཞིན། སྲས་བཅས་རྒྱལ་བའི་ངོ་མཚར། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དམ་ཆོས་ཟབ་མོ་རྒྱས་པར་འཕེལ་བའི་ཕྱིར། ཐུབ་པའི་གྲུབ་མཐའ་བཞི་ཀ་གྲགས། སྐྱིད་སྡུག་ཐམས་ཅད་ལུང་བསྟན་བདེན་པའི་འདི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ལྟ་བ་རྣམ་དག་མཐའ་དཔྱོད། སྒོམ་པ་རྣམ་དག་ཆེན་པོ་མུན་པ་སངས། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ། བློ་བཟང་རྒྱལ་བའི་བསྟན་པ་རྒྱས། མང་དུ་ཐོས་པ་རྒྱ་ཆེན་བྱ་བའི་མགོན། དེ་དོན་ཇི་བཞིན་རྒྱུད་ལ་སྦྱར་བའི་མགོན། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དྲང་ངེས་གསུང་རབ་མ་ལུས་མཁས་པའི་མདོ། གང་ཟག་གཅིག་གི་ཉམས་ལེན། ངེས་པ་ངེས་པའི་ངེས་ཆེན་མཐའ་དག་གོ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཀློང་ཆེན་གཏེར་ལས་གསུམ་གྱི་བྱིན། རྟོགས་པའི་བསྟན་པ་ལ་སོགས་ཉམས་ལེན་ཏེ། མཁས་ཤིང་གྲུབ་པའི་རྣམ་ཐར་རྨད་དུ་བྱུང་། བློ་བཟང་རྒྱལ་བའི་བསྟན་པ་རྒྱས། ཕྱི་རུ་ཉམས་ལེན་བྱེད་པ་ཤེས་བཞིན་དུ། ནང་དུ་རིམ་གྱིས་རྣལ་འབྱོར་བསྟེན་ཐབས་དང་། མདོ་སྔགས་ལམ་གསུམ་མཁས་པའི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྒྱུ་ཡི་བདེ་བར་ཞེན་པའི་སྡོམ་པ་ཡིས། འབྲས་བུ་ཐམས་ཅད་འགྲུབ་པའི་བདེ། ཉམས་ཀྱང་བྱེད་པ་རྒྱལ་སྲས་སྙིང་པོ་མཛད། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། སྐྱེས་བུ་གསུམ་གྱི་ལམ་གྱི། ཐམས་ཅད་ལས་ཀྱི་ས་ཐམས་ཅད་ཐམས་ཅད་ཐམས་ཅད་དུ་ཐུགས་ཀྱི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དམ་ལ་དཔའ་འདུལ། གསང་འདུས་སྔགས་བསྟན་པའི་སྤྱི་དང་སྔགས་དང་བསྟན་པ་ཡི། བསྟན་པ་འཛིན་པའི་བསྟན་པ་རྒྱས་གྱུར་ཅིག། སྤྱིར་མདོ་སྡེ་ཡུན་དུ་གནས་པ་དང་། ཀུན་ཤ་ཟད་བྱེད་པའི་བྱ་བ། ཕན་ཡོན་མི་རིང་བ་གང་བསྟན་པའི་མཆོག་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག།